Hello, welcome back to my channel. ད་དེ་རིང་ང་ཚོ་ད་དེ་ནས་ཡང་ཆུ་ཚོད་1་ཌ་རའིབ་བྱས་ར་ཀོ་ཀྲིན། ཀོ་ཀྲིན་ལ་ང་ཚོ་ཨའི་སི་ཀྲིམ་ཟ་ག་འགྲོ་རེད། No. No? མོ་མོ། མོ་མོ་འགྲོ་ཡིན་པས། མོ་མོ་ཕེ་བ་རི་ཊི་བྱེད་ལ། ད་ལྟ་མོ་མོ་འགྲོ་ཡ་མ་རེད་ད། མོ་མོ་ཡོ་ཨ་ཆམ་པ་རྒྱག་བསྡད་ཤག་ཧོ་ཧོ་བྱེད་ཀྱི་འདུག་མོ་མོ་སྨན་ཁང་འགྲོ། ཨོ་ཁེ། ད་ལྟ་ང་ཚོ་ག་འགྲོ་རེད། ཨའི་སི་ཀྲིམ་ཉོ་འགྲོ་རེད། ཨའི་སི་ཀྲིམ། ཨའི་སི་ཀྲིམ་ཉོ་འགྲོ་རེད་མ་མ། ཡེ། པ་པ། པ་པ་ལི་ད་ལྟ་པ་པ་ཇ་ཀེ་ཊི་གྱོན་མི། ང་ན་གནམ་གཤིས་དེ་སེ་འདྲ་ཞིག་ད་དེ་རིང་གི་གནམ་གཤིས་ཞིག་མི་འདུག་གནམ་གཤིས་ཕྱི་ལོགས་ལ་འགྲོ་ན་ཡ་ཚ་བ་ཚ་བོ་རོ་བྱེད་ར། ཡང་རླུང་དེ་ཏིས་གྲང་མོ་ཡོད་ཡོད་བྱས། ཨང་ཕྱིན་ངས་མོ་ལ་ཡང་དུག་ལོག་ག་རེ་དྲོ་ཡོད་ཞེན་པ་ཇ་ཀེ་ཊི་ཧབ་ཅིག་ང་རང་ཇ་ཀེ་ཊི་ཧབ་ཅིག་གྱོན་ཡོད། ཨ་ནི་དེ་མ་འགྲོ་གོ་ཨ་ནི་དེ་གི་བྱེད་གོ་ཀོ་ཀྲིན་གྱི་ཨའི་སི་ཀྲིམ། སྤུ་མཉམ་དུ་འཆམ་འཆམ་འགྲོ་ར་ནི་ཨེ་འདྲས་ལས་གང་ཁྱེར་འདུག་འགྲོ། ཨ་ནི་གཞན་པ་གང་ཁྱེར། སྐུ་ཊི། ཨ་ནི་ལག་པ་ལ་ཡང་འདི་ཌོལ་མི་མི་མ་མ་པུ་ར་ཁྱེར་ར། ནུ་མི་མ་པིན་སྐད་ཤེས། ཏོ་ཏོ། ཏོ་ཏོ་ག་འགྲོ། ཏོ་ཏོ་ག་འགྲོ། དེ་ཨུ་རྒྱན་དེ་ལ་བཏང་བ་དེ། དེ་ལ་ང་ཚོ་དེ་འགྲམ་དེ་རང་འདི་ཡོད། ཁ་རེ་ཌེ་ཀེར་ཅིག་ཡོད་རེད། དེ་ཌེ་ཀེར་དེ་ཡག་པོ་འདུག་ལབ་ཡོད་འདུག་ཝེསི་ཀར་བི་གི་སི་ཊེ་ཤན་ཁ་མདུན་ལ་རང་འདུག་དེ་ཌེ་ཀེར་དེ་སྐད་ཤོག་དེ་ཌེ་ཀེར་དེ་བཙུགས་ན་དེ་ཌེ་ཀེར་ཁོ་རང་མདུན་དེ་ཁོ་རང་འདི་ནང་ལོགས་ག་རེ་ག་རེ་འདུག་ཌེ་ཀེར་ནས་པི་རི་སི་ཀུལ། པི་རི་སི་ཀུལ་ནས་ཨཕ་ཊར་སི་ཀུལ། ས་མར་ཀེམ་ཚང་མ་འདུག་དེ་ལན་ཆེན་པོ་ཆགས་ཀྱི་རེད། འགྲོ་གི་འགྲོ་གི་བྱས་སི་ཊེཇ་ཝའི་སི་གཞན་པ་ལ་མ་སྟོན་གཞན་པ་བླུག་ཆིག་མར། ཨའི་སི་ཀྲིམ་ཟ་ག་ཁྲིད་འགྲོ་ཡིན་འདུག་མོ་རང་གཉིད་ཤོར་ཤི་ཡ། ང་ཚོ་ནི་མགྱོགས་ལངས་སོང་ཡ། ད་ངའི་བསམ་པ། དགེ་ལེགས་ཀྱིས་ཁོ་རང་བ་གི་ཁྱེར་ཡོད་རེད་བསམ་ད། ཨ་ནི་ང་རང་བ་གི་ནམ་རྒྱུན་ངས་སྟོན་བྱེད་ངས་ཌོར་ནང་ལངས་ཌོར་ནང་བླུགས་ཤིག་པ། འདི་ནས་ཡ་འགྲོ་ར། ཝེསི་བྷུ་རུག་གེ་སི་ར། ཝེསི་བྷུ་རུག་གེ་69་འདྲ་ཅིག་ལག་འགྲོ་རེད། ལེ་འགྲོ་འགྲོ་བྱེད་ར། ཨ་ནི་དྲན་པ་སི་ཟ་ངས་ལེན་པ། ཁྱོད་རང་མོ་བལ་ལ་ཁྱོད་རང་ང་ཅི་དེ་ག་རེ་ཌེ་བིཊ་ཀཱཌ་དེ་ཡོད་ར་ལེན་པ། ང་འདི་ཁྱེར་མེད་ད་ལེན་པ། ག་རེ་པར་སི་ཁྱེར་མེད་ད་ལེན། ང་པར་སི་ནང་བཞག་འདུག་ད་ལེན་པ། ག་རེ་ལ་ང་དེ་ཕི་ཟི་ཀལ་པ་གི་དེ་ཕོན་ནང་ཝ་ལེ་ཊི་དེ་པུ་ར་མེད་པ་བཟོས་ལ་ཁ་ཚིག་རང་ང་ཡོད། ཨ་ནི་ང་ཀཱཌ་དེ་མེད་ལ་སུ་ཡ། ཕི་ཟི་ཀལ་ཀཱཌ་དེ་མེད་ཟེར། བྱུག་ད་ར་ཡ་ཤུ་ན་གཉིས་ཆ་ཡི་པི་ཤ་ཁྱེར་མི་འདུག་ར་ཡ། ཨ་ནི་མོ་གཉིས་ཚོ་རྒྱ་ཚིག་དེ་ག་ལ་ཨ་ནི་མོ་ཡི་ཁོ་ཡི་ད་ཨོ་ད་ལེན་ག་འགྲོ་གི་རེད་ལ་སམ་ད་ད་ལེན་ག་ལེན་མ་མ་རང་ཅག་ལེན་ཡ། ད་ང་ད་ད་པར་ཀིང་ལོཊ་ད་ང་སྒུག་དུས་ཡ། ཁོ་ཡ་འགྲོ་པར་སི་ལེན་ག་འགྲོ་སུ་ཡ། ངས་པར་སི་ཁྱེར་ཤོག་ལེན་པ་མཉམ་དུ་ཆུ་དང་ཚུ་ཁྱེར་ནས་ཡ། མི་ཆེ་ཅོག་ས་ར་གཅིག་གཅིག་ཡེ་ར་བཙུགས་འདི་བསྡད་བཅོས་ཡ། ངའི་བསམ་པ་ཁྱོད་ཁྱེར་ཡོད་རེད་བསམ་ས། ཁྱོད་བསམ་པ་ཁྱོད་ཁྱེར་ཡོད་རེད་བསམ་ས་ད་འདི་བསྡད་བཅོས། ང་ཡང་ཕོན་ལ་ཅིག་ཝ་ལེ་ཊི་འདི་བཟོས་ཏེ་ང་བཟོས་མེད་ཡ། ཁ་ཤས་ང་རང་ར་སེམས་པ་དོགས་པ་ཡིན་ན་ང་ཡིན་ན་ང་སེབ་མཐོང་མི་འདུག་འོན་ཀྱང་ང་ཕི་ཟི་ཀལ་ཀཱཌ་དེ་ཁོ་རང་ཉར་ཡོད་ཡ། ཨ་ནི་ཌེ་བིཊ་ལ་ད་ཧང་མ་སི་ད་ཡིན་ནའི་མ་སི་ཊར་ཀཱཌ་འགྲོ་ཡིན་ན་སོ་སོ་ཨོན་ལའིན་འགྲོ། ཨ་ནི་བེད་སྤྱོད་མ་བཏང་དུས་ཙམ་པ་ལོག་འགྲོ་བྱས་འདུག་ཡ། ཀཱཌ་ལོག་འགྲོ་བྱས་ཅིག་འོན་ཀྱང་ང་དེ་སེབ་ཊི་ཚར་འདུག་ཨ། ང་རང་བེད་སྤྱོད་བཏང་དུས་ཙམ་པ་ལ་ཨན་ལོག་འགྲོ་བྱས་མ་སི་ཊར་ཀཱཌ་དེ་ཡ། ཨ་ནི་བེད་སྤྱོད་མེད་དུས་ཙམ་པ་ལ་ལོག་བྱས་བཞག་བཞག་ཡ། ལ་ནས་སེམས་ཁྲལ་མི་སྐྱོ་ཡ། ཌེ་བིཊ་ལ་ཡང་འོ་འདི་བྱས་མི་འདུག་ད་ལྟ་ཌེ་བིཊ་གི་ཨོན་ལའིན་ལ་འདི་བྱས་རུ་མི་འདུག་ར། མ་སི་ཊར་ཀཱཌ་དེ་འོ་འདི་ཡག་པོ་བཟོས་ཤིག་མ་སི་ཊར་ཀཱཌ་ད་གལ་སྲིད་བ་གི་རུ་གླ་བ་འདྲ་ཅིག་མ་སི་ཊར་ཀཱཌ་མཉམ་དུ་ཡོད་ན་ལམ་སང་ཁོ་ར་མ་སི་ཊར་ཀཱཌ་སོ་སོ་གི་ཨོན་ལའིན་ཐུ་རུ་ལོག་བྱས་ད་ར། ཡིན་ན་ཡང་འདི་ཀཱཌ་དེ་ཚོ་ཡང་འདི་ག་རེ་ཨའི་ཕོན་ལ་ཝ་ལེ་ཊི་ལ་བླུགས་ཡོད་དོ། ང་ཚོ་འདི་བ་གི་རུ་བཟོས་ཕྱིན་ཀཱཌ་ཁོ་རང་ཨིན་སི་ཊོལ་བྱས་ད་དེ་ཚོ་ང་ཕྱིན་མེད་ཡ། ད་འོ་བཞིན་ད་ང་ཚོ་ཚུར་རང་ཅག་ལེན་ཡིན། ཨ་ནི་ངས་ལེན་འགྲོ་ལེན་ཕར་རང་ཅག་ག་ཡ་མ་རེད། ཨ་ནི་མོ་ཀོག་རིན་ལེ་ལེ་བར་མོ་གཉིས་ཚེ་འགྲོ་ལམ་པ་ཆུ་ཚོད་1་སི་ཊོ་གཅིག་ཕྱེད་ཀ་སི་ཊོ་ཉག་གི་ར། དེ་ནས་ནི་ཀོག་རིན་ཨོལ་མོསི་སྐར་མ་40་འགྲོ་རེད་ཤི་ར། ད་ཡར་མར་འགྲོ་ནི་ད་ཨོ་སི་འགྲོ་ཚ་ས། ཆུ་ཚོད་ཕྱེད་ཀ་ད་ད་ག་རང་འགྲོ་སི་ཡར་འགྲོ་མར་ལེན་ནི་ར། ཨ་ནི་འགྲོ་ཤི་ར་ཤ་སི་ལེན་ནི་ལང་ཀ་འགྲོ་ད་སྟོན་ཡ་འགྲོ་ནི་གལ་མི་འདུག་ལང་ཀ་ད་ས་ཨ་ར་འུ་རི་ཚ་དྲ་ནི་ཡ་སྟོན་འགྲོ་ཆེ་འདི་ང་ལང་ཀ་འགྲོ་དུས་ཙམ་པ་ལ་ང་ཚོ་གཞས་རོ་ཉན་བསྡད་པ། ཨ་ནི་གཞས་རོ་འདི་ཉན་གཞས་བཏང་བྱས་ནས་ང་ཚོ་འགྲོ་དུས་ད་ད་ད་བ་གི་ལེན་ང་ལེན་བ་གི་ལེན་ང་ཚོ་འགྲོ་ཡ། ཉི་མ་རིང་པོ་འདུག་ཨ། ད་ས་མར་ར་ན་ད་ཕོལ་སི་ལི་གོར་ད་ཕོལ་སི་ན་འཛུལ་ཕོལ་འཛུལ་ཡིན་ཅིག་ད་རླུང་འགྲོ་གྲབས་བྱེད་ད། ད་དེ་ལས་སུ་ཀོག་རིན་དང་སིང་ཚོ་ད་དེ་མ། ཝའོ་བ་ད་ཊའུན་ལོ་ཆུ་ཅི་ཅི་ཡོད། དེ་ལ་ཡ་མོ་ཊ་ཀར་མི་མང་པོ་ལྟད་མོ་ལྟ་འདི་རེད་བ། ཨ་ནི་དེ་ནས་ཡ་ལ་དེ་ལ་པེ་ར་གྷ་ལའི་ཌིང་འདུག་པེ་ར་གྷ་ལའི་ཌིང་མི་གཅིག་པེ་ར་ཤུཊ་བཏང་འདུག་ག་ཚོ་ལགས་སྐྱེ། ང་ཚོ་རྒྱབ་ལ་ལེན་ཚེ་པེ་ར་ཤུཊ་བཏང་ཡིན། པེ་ར་ཤུཊ་བཏང་འདུག་དེ་འདུག་ད་ཊའུན། ཀོ་ཀི་རིན་ལས་སུ་ཨའི་སི་ཀྲིམ་ཉོ་ས་དེ་ཕ་ལ་ཡོད་རེད། དེ་མ་ཝོག་བྱེད་དགོས་རེད་ང་ཚོ། དེ་ལ་པག་མོ་ར་དེ་ལ་པག་ཕྱིན་ཆ་ཆེན་པ། ང་ཚོ་མོ་ར་དེ་པག་ཕྱིན་ཤེས་ཨའི་སི་ཀྲིམ་ཉོ་དེ་ལས་མོ་ར་པར་ཀིང་ལ་ཟ་འོ་བསམ་དེ། ཨའི་སི་ཀྲིམ་ཟ་ས་དེ་སྐད་གྲགས་ཡོད་ད་ས་མར་ལ་སླེབས་ན་ཡག་པོ་རེད། ཨོ་ཀེ་ག་ལེ་ག་ལེ་ཤོག་ཧའི་ལ་ཤོག་ཧའི། On the mark. On the mark. Get set. Go. Go. High five ཅིག Yes. Bye ལ། ཨའི་སི་ཀྲིམ་ཉོ་ག་ལ། ང་ཚོ་ཨའི་སི་ཀྲིམ་ཉོ་ནི་ལ་གོ་ལ། དེ་ལས་ཨའི་སི་ཀྲིམ་ཚོང་ང་། ཨེ་ཙི་བི་ཟི། པ་བ་དང་བུ་མོ་ཝེ་ནི་ལ་རེད་ཟེར་ར། ང་དེ་ཨ་བ་ཁ་རུ། ཨ་བ་ཁ་རུ་གང་མེང་གོ་གཅིག་གོ་བསམ་ཟེར་ར། འདི་ཁོ་རང་ཨེ་འདྲ་ཆེན་པོ་འདུག་ཟ་བོར་ཐུབ་ཡ་མ་རེད་ཤག་ཨའི་སི་ཀྲིམ་ཟ་ས་དེ་འདི་རེད་ཡ། ནང་ལོགས་པར་རྒྱག་བསམ་ཟེར། ནང་ལོགས་སྙིང་རྗེ་མོ་འདུག་ཡིན་ནའི་ནང་ལོགས་པར་མ་རྒྱབ་ལ་འགྲིག་ད་ངས་ཁོང་ཚོ་མེ་ནུ་སྟོན་གོ་ར། མེ་ནུ། མེ་ནུ་དེ་དང་ཁྱི་ལོ་གར་ས་དང་བི་ཟི་ཡོད་དུས་ཙམ་པ། ཧ་ན་དགེ་ལེགས་དང་མོ་འདི་ས་རེད། ཝེ་ནི་ལ་ཡ། ད་ང་ནམ་རྒྱུན་གང་ག་ག་བོ་ལ་ར་ཨ་བོ་ཁ་དོ་ཆ་ས་མཉམ་དུ་ངས་གང་ཟ་གི་ལ་ན་མེང་གོ་ཟ་གི། མེང་གོ་ཁ་དོ། Where is the mango? མེང་གོ་ཁ་དོ། ཁྱོད་མིག་ལ་མེང་གོ་མཐོང་དེ། དེང་སང་ང་ཚོ་གསར་པ་འདི་ལ་མེང་གོ་དེ་དང་མེང་གོ་འདི་ཨ་བོ་ཁ་དོ་དང་མེང་གོ་མིག་སི་ཟ་གི་ཡོད། ཨ་ནི་ཁོང་ཚོ་ད་ལྟ་དེང་སང་གསར་པ་ཀོ་ཧྥི་ལས། Traditional Indian ice creams or coffee features saffrons and cardamom ice creams loaded with pistachio, flavored almonds. འདི་གསར་པ་ལས། ད་ངས་ཨ་བོ་ཁ་དོ་ཟ་ད་རིང་། ཨའི་སི་ཀྲིམ་དེ་ཁྱད་ཆོས་ག་རེ་ཡོད་ལབ་པ། ཅི་ནི་ཞེ་དྲག་ཡོད་མ་རེད། ཤུ་གར་མངར་མོ་ཞེ་དྲག་ཡོད་མ་རེད། ཨའོ། སྐད་གྲགས་ཡོད་ཡོད་ད། ཨོ་འབུ་ག་ག་སལ་འདུག་མ་མ། ད་ཉ་ཁྱོད་རང་ཅི་ཟ་ད་མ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 ་སྟེར། ཡ་ཨོ་ཀེ། ཨ་ཡི་སོ་ཚེ་མ་མ་ཞེ་ཨ་ཡོད་སྟེར། ཁང་པ་ཡི་བྱིའུ་ཡོད། ཁོང་འདི་ལས་སི་པེ་རོ་འགྲོ་ཞིག་ལབ་ཡོད་ད། ཁོང་ཚོ་ལ་སི་པེ་རོ། ཞེ་ཤི་མ་བཅོས་ཏེ། ཉི་མ་ཉི་མ་ཆུང་ཆུང་གི་བོ་ཡ། ཉེས་ཆད་མང་པོ་བཏང་གི་ཡོད། ཉི་མ་ཉི་མ་ཆུང་ཆུང་གི་བོ་ཡ། ནང་ལོགས་ལ་འཛུལ་ར། དེ་ནས་མ་ཐག་པ་བཏང་དཀྲུག་རི་ཨེ་ནས་ཅིག་དཀྲུག་རི་དཀྲུག་རི་སྒང་ལ་ཤིང་བཀར་ར། ཤིང་དང་ཐག་པ་དེ་བསྡམས། ཁྲིད་ར་ནང་ལོགས་ལ་ཡིབ་དེ་ར། ཨ་ནི་དཀྲུག་རི་བ་ལ་དེ་ཁ་ལོ་འདྲེ་འགྲོ་དེ་ཤོད་ར། ཁོང་ཚོ་ལས་ར་དེ་ཁ་ཐག་པ་འཐེན་ར་ཤིང་དེ་མ་ལས་དཀྲུག་རི་ཁ་བཀབ། མང་པོ་དཔེ་བརྙས་བཅོས་བཏང་མྱོང་། འཇུས་མྱོང་། དཀོན་མཆོག་གསུམ། ད་ག་ཆུ་མོ་ཆུ་འཇུས་ར་བཏང་ཡ་འཇུས་བཏང་ཅི། མེད་དེ་ཤིད་མེད་བྲོས། ཨ་མ་མ། ཀེམ་ར་ཤའི་ཀེམ་ར་ལ་ཆེ་ལི་མ་རེད་ཡོ། ངས་མཚམས་དང་ཛ་བར་ད་སི་རྒྱག་ཡོ། བི་ཌིའོ་རྒྱག་ན་ཁ་ཅིག་རེད། པར་མང་པོ་རྒྱག་ན་ཁོ་རླུང་རྟ་ཆགས་ཀྱི་རེད་ལོ། Cochrane Crossing དེ་ལ་ཊྲེན་འགྲོ་འགྲོ་འདུག་དེ་ཊྲེན་འདི་ཆེ་དེ་ཡིན་ཟེར། དེ་སི་པི་ཊྲེན་ཡོད། Good job. ད་ཨ་མ་ལ་ཤིང་། ལྟད་མོ་ཆེ་དྲགས་བས། ཕ་གི་ལ་ར་མི་རིས་ར་མི་ཤི་རོ་ཆེ་དེ་ཤི་ར། དེ་ལ་ཡ་ཁོང་ཚོ་འཛིང་དེ་ཤི། དེ་ལ་འཛིང་དེ་ཤི་ཡ། འཁྲུག་པ་འོར་རྒྱག་དེ་ཤི། བོག་སིང་འོར་ད་རེ་ཚེ་དེ་ཤི། ཕ་གི་ལ་ར་ཡ་མི་རིས་ཨེམ་བུ་ལེན་སི་སྐད་བཏང་ས་ད་ལི་སི་ད་ད། ཚའོ། ཆང་མ་འགྲོ་ནས་པའི་བི་ཛི་ནེ་སི་སྐད་ཆ་རེད། ད་ཕོལ་སི་ལེ་རོ་རེད་ལ་འདི་ད་ལྗང་གུ་ནི་སེའུ་དེང་ཙི་ཤི། ཕེ་བ་རི་ཊི་སི་ཛན་འདི་ལེ་རོ་འདུག་ལེ། འདི་ནེག་སི་དགུན་ཁ་རེད་ལེ། འཁྱག་རི་ཐེབས་འདི་རེད་ལེ། འདི་ད་སེའུ་ཆ་འགྲིག་འདུག་ད་ལབ་དུས་པར་སེའུ་ཆ་རུ་འདུག་ལེ། ང་ཚོ་མོ་ཊ་ཤོ་པིང་བྱེད་པ་འདི་ཁྱི་གི་ལ་བི་ཛི་ཤི། བྱེད་རོགས་བཏང་ང་ཅིག་ཧུང་ཧུང་ཧུང་འགྲོ། ཝོལ་མཱར་ཊི། འདི་རུ་བྱས་ཕྱི་ལོགས་འཆམ་ཞོར་དེ་མ་ཡོང་དུས་སྒོ་སྲི་ཆེ་ཁ་དང་ཁ་དང་ནང་མོ་ཡོང་ཚུམ་ཙེ་དེ་གང་ཅིག་ཡོད། བོལ་ལེ། Okay, let's play ball. ཨ་ནི་སྒོར་གཞས་བཏང་ཤེས། ད་རིང་གི་བརྙན་ཐུང་འདི་ད་རང་མཚམས་བཞག་ཡིན། བའི་བའི། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨོ་ཁེ། བའི་བའི་ལབ་ད།